སྙིང་འཕར་སྲིད་ཡག་པོ་འདུག་ཟེར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་གི་གོ་སྒྲིག་འོག་ལྷོ་ཀོ་རི་ཡ་ནས་སྙིང་ཁམས་ཆེད་ལས་པ་གྲགས་ཅན་སྨན་པ་ཨིལ་སུའུ་ལི་ཞུ་བ་ཁོང་ཆེད་དུ་ཕེབས་ཏེ། བཞུགས་སྒར་ཁུལ་གྱི་རང་རེའི་སྤྱི་ཚོགས་ནང་སྙིང་ཁམས་ཀྱི་དཀའ་ངལ་ཡོད་མཁན་རྣམས་ལ་འདི་ཚེས་27དང་28བཅས་ཉིན་གྲངས་གཉིས་རིང་རིན་མེད་བརྟག་དཔྱད་དང་སྨན་བཅོས་ལམ་སྟོན་གནང་བཞིན་འདུག། སྤྱིར་བཏང་སྙིང་བརྟག་དཔྱད་བྱས་དེ་ཚོའི་དུས་སུ་སྨན་ཁང་ཁག་ལ་སྒེར་པའི་སྨན་ཁང་ཁག་ལ་ཡང་བརྟག་དཔྱད་གནང་པ་ཡིན་ན། ཨི་ཀོ་ཊེསི་བྱས་པ་ཡིན་ན་སྒོར་མོ་སྟོང་ཕྲག་ལྔ་དྲུག་དེ་འདྲ་གནས་ཀྱི་རེད། འགའ་ཤས་དེ་ལས་ཆེ་ལེན་གྱི་རེད་བ། འདུག་སེ་རེད། ད་ད་རིང་ང་ཚོ་དེ་ལ་ཡ་འདུག་སེ་རིན་མེད་ཐོག་ནས་འདུག་སེ་ཞུ་ཡས་དེ་ཨེམ་ཆི་ཁོ་རང་གི་དེ་ང་ཚོ་ཅ་ལག་གོང་ཆེན་པོ་ཅིག་འདུག་སེ་རིན་མེད་ཐོག་ནས་གནང་། ཨ་ནི་ཁོ་རང་ཕེབས་པའི་ཞོར་ལ་ཡ་མི་མང་ཅིག་ཐུགས་ཕན་གསོས་ན་བསམ་བྱས་དེ་ཡིན། ད་ལྟའི་ཁོ་རང་བསྣམས་ཕེབས་པའི་འཕྲུལ་ཆས་དེ་ལ་ཡ་ཁྱད་ཆོས་དེ་ལ་ཡ་སྙིང་བརྟག་དཔྱད་བྱེད་ཡས་འདུག། ད་ག་ནང་བཞིན་ECGཟེར་བྱས་སྙིང་བརྟག་དཔྱད་བྱེད་ཡས་འཕྲུལ་ཆས་གཞན་དག་ཅིག་ཡོད་རེད། དེ་གས་འདུག། ད་ག་ནང་བཞིན་ཨལ་ཊ་སའུན་ཌི་བྱེད་ཡས་གས་འདུག། བྱས་ཙང་པྲོབ་མ་འདྲ་བ་གསུམ་འཕྲུལ་ཆས་གཅིག་གི་ནང་ལ་བརྒྱུད་བྱས་འདི་བྱས་འདུག། འདི་ལ་མ་གནས་ཆ་བཞག་པ་ཡིན་ནའི་འབུམ་36དང་ཕྱེད་ཀ་གནས་ཀྱི་འདུག་རྒྱ་སྒོར་མོ། དེ་བཞིན་སྨན་པ་ཁོང་གི་ཉམས་མྱོང་དང་དམིགས་བསལ་སྙིང་ཁམས་བརྟག་དཔྱད་ཀྱི་འཕྲུལ་ཆས་ཨི་ཁོ་མེ་ཤིན་དེ་བཀོལ་སྤྱོད་བྱེད་སྟངས་སོགས་བདེ་ལེགས་སྨན་ཁང་གི་སྨན་པ་ཚོར་མཛུབ་ཁྲིད་གནང་གི་ཡོད་པ། སྙིང་གི་འབྲེལ་བའི་ན་ཚ་ཡོད་རྒྱུ་ག་འདྲ་ར་ཞིག་ཡོད་ནའི་ར་ཁོ་རང་ཚོ་ལ་ཨ་ནི་བརྟག་དཔྱད་བྱས་བྱས་ཨ་འདི་ནི་ཅིག་ན་ཚ་དང་འབྲེལ་བའི་ད་ཅིག་ཁོ་རང་སྨན་བཅོས་ག་རེ་བྱེད་དགོས་ཡོད་མེད། ད་ག་ནང་བཞིན་གྱི་བརྟག་དཔྱད་ད་ཨེགས་རེ་བྲང་ཁོག་གི་ཨེགས་རེ་རྒྱག་ཡ། ཨ་ནི་སྙིང་གི་ECGརྒྱག་ཡ། ད་ག་ནང་བཞིན་གྱི་ད་བརྟག་དཔྱད་ཡག་ག་ཅིག་ལབ་ན་ང་ཚོ་གི་ཨ་ནི་ཨི་ཀོ་ཀར་ཌི་ཡོ་གྷ་ར་ཕི་ལབ་ཡོད་རེད། སྙིང་གི་ཨ་ནི་དམིགས་བསལ་གྱི་གློག་པར་རྒྱག་ཡ་ཅིག་ཡོད་རེད། འོ་འདི་གི་ཨ་ནི་མཐུན་རྐྱེན་དེ་ཁོ་རང་གི་ད་སྦྱར་བྱས་ཨ་ནི་མི་མང་ལ་ཨ་ནི་ཅིག་ན་ཚ་སྙིང་གི་འབྲེལ་བའི་གི་ད་དཀའ་ངལ་ཡོད་རྒྱུ་དེ་ཚོ་ལ་འདི་ཐོག་ནས་བརྟག་དཔྱད་བྱས་བྱས། ད་ག་ནང་བཞིན་ཁོ་རང་གི་ནི་གང་ཐུབ་ཐུབ་ཅིག་ཨ་ནི་ང་ཚོ་ལ་འགྲེལ་བཤད་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་འདུག། ཨ་ནི་ད་ག་ནང་བཞིན་གྱི་ན་ཚ་དེའི་སྐོར་ལ་ག་འདྲས་ཨ་ནི་ནད་པ་ལ་བརྟག་དཔྱད་བྱེད་དགོས་མིན་འདི་སྐོར་ལ་ཡང་ང་ཚོ་ལ་ཨ་ནི་ཏོག་ཙམ་བསླབ་བྱ་དང་ཅིག་ཁོ་རང་ཉམས་མྱོང་དེ་ང་ཚོ་ལ་ཨ་ནི་བཤད་དུས་ཙམ་ལ་ཨ་ནི་འདི་ང་ཚོ་གི་གང་ཐུབ་ཐུབ་ཅིག་སྦྱང་ཡའི་ཐབས་ཤེས་བྱས་བྱས། ཨ་ནི་མཇུག་མ་མ་འོངས་པ་ཨ་ནི་ནད་པ་དེ་འདྲ་སླེབས་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ལ་ཅིག་ང་ཚོ་ཡག་ག་ཨ་ནི་ཅིག་ཕན་ཐོགས་ཐུབ་ན་ལབ་ནས་འདི་འདྲའི་གི་བསམ་བློ་བྱུང་། དེ་དང་ཕྱོགས་མཚུངས་སྙིང་ཁམས་ཆེད་ལས་སྨན་པ་ཨིལ་སུའུ་ལི་ཁོང་རང་ངོས་ནས་ཀྱང་ད་རེས་བདེ་ལེགས་སྨན་ཁང་དུ་སྙིང་ཁམས་བརྟག་དཔྱད་ཀྱི་འཕྲུལ་ཆས་ཨི་ཁོ་མེ་ཤིན་འདི་ལྟ་བུ་ཞིག་ཞལ་འདེབས་སུ་འབུལ་རྒྱུ་བྱུང་བར་དགའ་པོ་བྱུང་བ་དང་། དམིགས་བསལ་དུ་ཁོང་རང་ཉིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་ཞུ་རྒྱུར་ཡང་སེ་བཅར་མཁན་ཞིག་གི་ངོས་ནས་སྐུ་མདུན་གྱིས་བཀའ་གནང་བ་གཞིར་བཟུང་རང་ངོས་ནས་ཀྱང་ནད་པར་བྱམས་སྙིང་རྗེའི་ཉམས་ལེན་གང་ཐུབ་ཞུ་གི་ཡོད་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ནས།